རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་སྒྲ་སྙན་བརྒྱུད་ལམ་དེའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ལ་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེ་ལ་ཆིངས་ཆེན་པོ་ལྔ་ཡི་ནང་ནས་བྱེ་བྲག་ཏུ་བྱ་བྱེད་ལས་གསུམ་ཞེས་པ་ཟེར་ཏེ་དབུ་འཛུགས་ཞུ་ཡ་ཡིན། བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་འདི་ལ། ཆིངས་ཆེན་པོ་ལྔ་ཡོད་པའི་ནང་ནས་སྤྱིར་བྱ་ཚིག་གི་རྣམ་གཞག་བཤད་པ་ཟེར་ཡ་དེ། ད་ལེ་ཚན་སྔ་མ་ཡན་ཆད་ལ་ཡོངས་སུ་རྫོགས་པ་ཅིག་ཞུས་གྲུབ་པ་འོ་དེ་འདྲ་ཆགས་བསྡད་ཀྱི་ཡོད། ད་སྤྱིར་བྱ་ཚིག་གི་རྣམ་གཞག་བཤད་པ་ཟེར་བ་དེ་ལ་ད་བྱ་ཚིག་གི་དབྱེ་བ་ལྔ་པ་ལས་ཀྱི་སྒོ་ནས་དབྱེ་བ་དང་དྲུག་པ་དུས་ཀྱི་སྒོ་ནས་དབྱེ་བ་ཟེར་ཡ་དེ་འགྲེལ་བཤད་ཞེ་དྲག་ཞུ་མི་དགོས་པ་བྱས། དུས་ཀྱི་སྒོ་ནས་དབྱེ་བ་འདི་མར་འོག་ལ་ཡང་སྒོས་སུ་དུས་གསུམ་བཤད་པ་ཟེར་བའི་སྐབས་སུ་དང་གཅིག་པ་ཆགས་བསྡད་ཡོད་རེད། ལས་ཀྱི་སྒོ་ནས་དབྱེ་བ་ཟེར་ཡ་དེ་མར་དཔེ་ཀློག་རྒྱག་བཞག་ན་མ་མཁྱེན་པ་ཡོད་མ་རེད། ཨ་ནི་ལྔ་པ་དེ་ལ་བྱ་ཚིག་གི་བྱེད་ལས་བཤད་པ་ཟེར་ཡ་དེའང་ད་མ་མཁྱེན་པ་ཡོད་མ་རེད། ད་དེ་རིང་སྐབས་སུ་བབ་པ་ཆིངས་ཆེན་པོ་ལྔ་ཡོད་པའི་ནང་ནས་བྱེ་བྲག་ཏུ་བྱ་བྱེད་ལས་གསུམ་བཤད་པ། ད་དེ་ལ་ཡང་ས་བཅད་ཀྱི་དབང་དུ་བཏང་ན་ས་བཅད་32ཐམ་པ་ཡོད་རེད། ད་དེའི་ནང་ནས་ཐོག་མར་ས་བཅད་དང་པོ་བྱ་བྱེད་ལས་གསུམ་མདོར་བསྟན་པ་ཟེར། ད་དེ་རིང་ནས་བཟུང་སྟེ་འདི་དང་པོ་འདི་ཞུ་ཡ་ཡིན། འདིའི་རྗེས་སུ་རིམ་པ་བཞིན་དུ་གཉིས་པ་བྱ་བྱེད་ལས་གསུམ་གྱི་བྱེད་པ་པོ་རྒྱས་པར་བཤད་པ། གསུམ་པ་བྱ་བྱེད་ལས་གསུམ་གྱི་བྱ་བའི་ཡུལ་རྒྱས་པར་བཤད་པ། བཞི་པ་བྱ་བྱེད་ལས་གསུམ་གྱི་བྱ་བ་རྒྱས་པར་བཤད་པ། ལྔ་པ་བྱེ་བྲག་ཏུ་བྱེད་ལས་དང་བྱ་ལས་རྒྱས་པར་བཤད་པ་ཟེར་ནས། ད་དེ་ནས་མར་རིམ་པ་བཞིན་དུ་ཐ་མ་དེ་ལ་32པ་བྱེད་ལས་བྱེད་མེད་སྨོན་པ་གསལ་བྱེད་ཀྱི་སྒྲ་བཤད་པ་བཅས་སོ་ཟེར་ནས། འོ་ད་དེ་ཆ་ཚང་ཡང་རིམ་པ་བཞིན་དུ་མར་ཞུ་ཡ་ཡིན། ད་དེ་ལ་དེ་རིང་སྐབས་སུ་བབ་པ་དབུ་འཛུགས་ཞུ་ཡ་དེ་བྱ་བྱེད་ལས་གསུམ་མདོར་བསྟན་པ། ད་དེ་བྱ་བྱེད་ལས་གསུམ་པོ་དེ་ཁ་སང་གོང་དུ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་སྐབས་སུ་རེད། དེ་ག་ནང་བཞིན་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་རེད། དེ་ག་ནང་བཞིན་མར་འོག་ནས་འཆད་པར་འགྱུར་བའི་བདག་གཞན་གྱི་རྣམ་གཞག་རེད། དེ་ག་ནང་བཞིན་དུས་གསུམ་གྱི་རྣམ་གཞག་རེད། ཆ་ཚང་ལ་ཁྱབ་བསྡད་མཁན་ཅིག་ཆ་ཚང་ལ་མེད་ན་མི་རུང་བ་ཧ་ཅང་གི་གནད་འགག་ཆེན་པོ་དེ་ད་བྱ་བྱེད་ལས་གསུམ་ཞེས་པ་ད་འདི་ཆགས་བསྡད་ཡོད་རེད། ད་ཁོ་རང་སྤྱི་བཏང་ནས་ཡང་ང་རང་ཚོ་ལས་དང་པོ་བ་གི་གོ་རིམ་ད་ཅིག་འགྲོ་སྟངས་ངོ་མ་དེ་བྱས་ན་ཐོག་མར་བྱ་བྱེད་ལས་གསུམ་དུ་བཤད་དེ། འདིའི་རྗེས་སུ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་བྱ་བྱེད་ཐ་དད་པའི་ལས་ཚིག་བྱ་བྱེད་ཐ་མི་དད་པའི་ལས་ཚིག་ནི་བདག་གཞན་དང་དུས་གསུམ་འདི་ཚོ་བཤད་ན་ཡང་ཡག་པོ་ཆགས་བསྡད་ཀྱི་རེད། ཡང་ད་ད་ལྟ་སྐབས་སུ་བབ་པ་ཡང་བྱ་བྱེད་ལས་གསུམ་བཤད་པ་དེ་ད་གཉིས་པ་བཞག་བཞག་ཡོད། དེ་ཡིན་དུས་ཙང་ནས་ད་དེ་ངེས་པར་དུ་མཁྱེན་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་རེད། ད་དང་པོ་དེ་ལ་བྱ་བྱེད་ལས་གསུམ་ཟེར་བའི་དེ་ལ་གསུམ་ཡོད་རེད། བྱ་བྱེད་ལས་ཟེར་ནས་རྣམ་པ་གསུམ། དེ་ཡིན་པ་སོང་ཙང་དེ་ལ་བྱ་བྱེད་ལས་གསུམ་ཟེར་བ་རེད། ད་དེ་ནས་མར་རིམ་པ་བཞིན་དུ་ཞུས་པ་ཡིན་ན་དང་པོ་འདི་བྱ་ཟེར་བ་དེ་ག་བ་ལ་གོ་དགོས་རེད་ཟེར་ན་བྱ་བ་ལ་གོ་དགོས་རེད་ཟེར་ནས་གསལ་པོ་གསལ་རྐྱང་བྱས། ད་བྱ་བ་ཟེར་དུས་ཁ་སང་གོང་དུ་སྤྱིར་བྱ་ཚིག་གི་རྣམ་གཞག་བཤད་པ་ཟེར་བའི་སྐབས་སུ་བྱ་བའི་གི་རྣམ་གཞག་དེ་ཧ་ཅང་གི་ཞིབ་ཅིང་ཕྲ་བ་ནས་ཞུས་ཟིན་པ་ཆགས་བསྡད་ཀྱི། འོ་དེ་གི་བྱ་བ་དེ་ག་རང་ལ་གོ་དགོས་རེད། བྱ་ཚིག་གི་བསྟན་བྱར་གྱུར་པའི་བྱ་བ་དེ་ག་རང་ལ་གོ་དགོས་རེད། རྟགས་འཇུག་སྐབས་ཀྱི་བྱ་བ་དེ་ག་རང་ལ་གོ་དགོས་རེད། ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས། ད་དེའི་གི་ཞིབ་ཆ་དེ་བྱ་བ་དེ་ལ་ཡང་ནང་གསེས་དབྱེ་བ་ཕྱེ་ནས་བྱ་བ་ག་འདྲ་ཅིག་ལ་གོ་དགོས་རེད། བྱེད་འབྲེལ་གྱི་བྱ་བ་ལ་གོ་དགོས་རེད་དམ་བྱེད་མེད་ཀྱི་བྱ་བ་ལ་གོ་དགོས་རེད། དེ་ཞིབ་ཆ་དེ་མར་འོག་ལ་བྱ་བྱེད་ལས་གསུམ་གྱི་ནང་གི་བྱ་བ་རྒྱས་པར་བཤད་པ་ཟེར་བའི་སྐབས་སུ་ཞུ་ཡ་བྱས། ད་གཉིས་པ་དེ་བྱེད་ཟེར་དེ། འདི་བྱེད་ཟེར་དེ་ག་བ་གོ་དགོས་ཟེར་ན་བྱེད་པ་པོ་ལ་གོ་དགོས་རེད་གསུངས། ད་སི་ཏུ་པཎ་ཆེན་གྱི་ལུགས་སྲོལ་ལྟར་དུ་བྱས་ན་ཨ་ནི་བྱེད་པ་པོ་ལ་གོ་དགོས་རེད་ཟེར་བཤད་ན་འགྲིག་གི་རེད། འདི་ལ་ནང་གསེས་དབྱེ་བ་བྱས་ན་བྱེད་པ་པོ་གཙོ་བོ་དང་བྱེད་པ་པོ་ཕལ་པ་ཟེར་ནས་རྣམ་པ་གཉིས་ཡོང་གི་ཡོད་རེད། དེ་ནས་ཀ་ལེབ་དྲུང་ཡིག་ལ་སོགས་པའི་གི་ཞུ་སྟངས་ནང་བཞིན་བྱས་པ་ཡིན་ན་དེ་འདི་ལྟ་བུའི་གི་བྱེད་ཟེར་ཡ་དེ་བྱེད་པ་པོ་དང་བྱེད་པ་གཉིས་པོ་གང་རུང་ལ་གོ་དགོས་རེད་ཟེར་ནས། ད་དེ་བྱེད་ཟེར་ཡ་དེ་ལ་ནང་གསེས་ཀྱི་དབྱེ་བ་གཉིས། དབྱེ་བ་མཚན་ཉིད་པ་གཉིས་ཡོད་རེད། ད་འདི་བྱེད་ཟེར་ཡ་དེ་ལ་དབྱེ་བ་མཚན་ཉིད་པ་གཉིས། དང་པོ་ག་རེ། བྱེད་པ་པོ། གཉིས་པ་བྱེད་པ་ཟེར་ནས་འདི་གཉིས་གང་རུང་ལ་གོ་དགོས་རེད། བྱེད་པ་པོ་ལ་ཡང་གོ་ཆོག་གི་རེད། བྱེད་པ་ལ་ཡང་གོ་ཆོག་གི་རེད། སྐབས་འགའ་རེ་ལ་བྱེད་པ་པོ་དང་བྱེད་པ་གཉིས་ཀ་ཡོད་པ་ཡོད་རེད། སྐབས་འགའ་རེ་ལ་བྱེད་པ་པོ་མེད་ལ་བྱེད་པ་རྐྱང་པ་ཡོད་པ། འོ་དེ་འདྲ་ཡང་ཡོད་རེད། ད་ཁ་སང་གོང་དུ་ཡང་གང་ལ་གང་འཚམ་ཅིག་ཁྱེད་རྣམ་པ་མཁྱེན་ཟིན་པ་རེད་བ། འོ་འདི་ནང་བཞིན་བྱས་ནས། ད་དེའི་རྗེས་སུ་ལས་ཟེར་བ་དེ་ག་བ་གོ་དགོས་རེད་ཟེར་ན་བྱ་བའི་ཡུལ་ལ་གོ་དགོས་རེད་ཟེར། ད་བྱ་བའི་ཡུལ་དེ་ལ་ཡང་ད་རྟགས་འཇུག་དང་སུམ་ཅུ་པ་ལ་སོགས་པའི་ནང་ལ་བྱ་བའི་ཡུལ་གྱི་རྣམ་གཞག་མང་པོ་ཅིག་གསུངས་ཡོང་དུས་དེའི་ནང་ནས་ག་རེ་ལ་གོ་དགོས་རེད་ཟེར་ཡ་དེ་ཡང་ད་མར་འོག་ནས་བྱ་བྱེད་ལས་གསུམ་གྱི་ནང་གི་བྱ་བའི་ཡུལ་རྒྱས་པར་བཤད་པ་ཟེར་བའི་སྐབས་སུ་མར་ཞིབ་ཅིང་ཕྲ་བ་ནས་ཞུ་གི་ཡིན། ད་ད་ལྟ་སྐབས་སུ་བབ་པ་མདོར་བསྟན་པ་ཡིན་པ་སོང་ཙང་བྱ་ཟེར་བ་དེ་བྱ་བ་དང་བྱེད་ཟེར་དེ་བྱེད་པ་པོ་དང་བྱེད་པ་གང་རུང་དང་ལས་ཟེར་དེ་བྱ་བའི་ཡུལ་ལ་གོ་དགོས་རེད་ཟེར། ད་དང་པོ་ཁོ་རང་ནས་འདི་ངེས་པར་དུ་མཁྱེན་དགོས་རེད། ད་ཁ་སང་གོང་དུ་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་བའི་སྐབས་སུ་ཡང་འདི་བྱ་བྱེད་ཐ་དད་པ་ཟེར་བའི་སྐབས་སུ་བྱ་དེ་ཡང་བྱ་བའི་ཡུལ་ལ་གོ་དགོས་ཀྱི་ཡོད་རེད། ད་ལྟ་སྐབས་སུ་བབ་པ་བྱ་བྱེད་ལས་གསུམ་ཞེས་པའི་སྐབས་ཀྱི་བྱ་དེ་ཡང་བྱ་བ་ལ་གོ་དགོས་རེད་ཟེར། ཡང་འདི་ཁོ་རང་སྐབས་ཐོག་སྐབས་ཐོག་གི་ཐ་སྙད་དེ་གོ་སྟངས་གོ་ལུགས་འཇུག་སྟངས་འཇུག་ས་མ་འདྲེས་པ་བྱས་ནས་མཁྱེན་པ་བྱེད་དགོས་རེད་མ་གཏོགས། ཁ་སང་གོང་དུ་བྱ་བྱེད་ཐ་དད་པ་ཟེར་དུས་བྱ་ཟེར་དེ་བྱ་བའི་ཡུལ་ལ་གོ་དགོས་འདུག་དེ་ཡིན་པ་སོང་ཙང་བྱ་བྱེད་ལས་གསུམ་གྱི་སྐབས་ཀྱི་བྱ་དེ་ཡང་བྱ་བའི་ཡུལ་ལ་གོ་དགོས་ས་རེད། གོ་དགོས་རེད་ཟེར་ནས་འོ་དེ་འདྲའི་ ཐུགས་བསམ་བཞེས་པ་ཡིན་ན་འགྲིག་གི་ཡོད་མ་རེད། དང་པོ་ཁོ་རང་འདི་རྣམ་པར་ཕྱེ་ཡ་དེ་གལ་ཆེན་པོ་རེད། ད་དེ་ཡིན་དུས་ཙང་འདི་བྱ་ཟེར་དེ་བྱ་བ་ལ་ཡང་འདི་བྱ་དེ་ཡོད་རེད། བྱ་བའི་ཡུལ་ལ་ཡང་འདི་བྱ་དེ་ཡོད་རེད་བ། དེ་ཡིན་པ་སོང་ཙང་ག་རེ་ལ་གོ་ན་ཡང་འགྲིག་བསྡད་མཁན་འདྲ་བོ་ཅིག་ཐུགས་བསམ་འཁོར་སྲིད་ཀྱི་རེད་བ། འོ་དེ་འདྲས་མ་ཡིན་པ་ཅིག་ད་ང་རང་ཚོ་དམ་པ་གོང་མ་རྣམས་ཀྱིས་འདི་བྱ་ཟེར་དེ་བྱ་བ་ལ་གོ་དགོས་ཡ་དང་། ཨ་ནི་བྱ་བའི་ཡུལ་དེ་འདི་ལས་དེ་ལ་གོ་དགོས་རེད་ཟེར་ནས་ཆ་ཚང་གི་ཡང་གསལ་པོ་གསལ་རྐྱང་བྱས་ནས་ངོས་འཛིན་གནང་བཞག་ཡོད་དུས་ཙང་ནས་མ་འདྲེས་མ་འཁྲུགས་པ་བྱས་ནས་མཁྱེན་པ་གནང་དགོས་ཀྱི་ཡོད་རེད། འོ་འདུག་བྱས་ནས་ད་ད་ལྟ་དེར་ངོས་འཛིན་མདོར་ཙམ་བྱས། ད་དེའི་རྗེས་སུ་དཔེར་བརྗོད་ཁ་ཤས་ཤིག་དེ་བཀོད་བཞག་ཡོད། དེའི་ལམ་ནས་མར་ཡང་ངོས་འཛིན་མདོར་ཙམ་བྱས། ངོ་སྤྲོད་མདོར་ཙམ་ཞུས་པ་ཡིན་ན། ཡིག་མཁན་གྱིས་སྨྱུ་གུས་ཡི་གེ་བྲིས། དེའི་དབང་དུ་བཏང་ན་ད་བྱ་བྱེད་ལས་གསུམ་ངོས་བཟུང་ཡོང་དུས། ད་དང་པོ་དེ་ལ་བྱ་བ། ད་ང་རང་ཚོ་སྐབས་སུ་བབ་པ་རྟགས་འཇུག་སྦྱང་བའི་སྐབས་ཡིན་པ་སོང་ཙང་གཙོ་བོ་ངོས་འཛིན་དགོས་ཡ་དེ་བྱ་བ་ཆགས་དེར། དེ་ཡིན་པ་སོང་ཙང་སྐབས་སུ་བབ་པ་བྱ་བ་ག་རེ་ཟེར་ན། བྲིས་ཟེར་ཡ་དེ་ད་བྱ་བ་ཆགས་དེར། འོ་འདུག་བྱས་ནས་ཡིག་མཁན་གྱིས་སྨྱུ་གུས་ཡི་གེ་བྲིས་ཟེར་ཡ་དེ་ག་རེ་ཟེར་ན་ནི་བྱ་བ་ཡིན། བྱ་བྱེད་ལས་གསུམ་གྱི་ནང་གི་བྱ་བ་ཆགས་བསྡད་ཡོད། དེ་ནས་བྱེད་པ་པོ་བྱེད་ཟེར་ཡ་དེ་ད་བྱ་འགྲོ་སོང་བ། བྱེད་ཟེར་ཡ་དེ་བྱེད་པ་པོ་དང་བྱེད་པ་གང་རུང་རེད་བ། ད་བྱེད་པ་པོ་དེ་ག་རེ་རེད་ཟེར་ན་དེ་ཡིག་མཁན་དེ་ཡིན། ཡིག་མཁན་དེ་ག་རེ་རེད་ཟེར་ན་ནི་བྱེད་པ་པོ་ཡིན། འོ་འདུག་བྱས་ནས་བྱེད་པ་པོ་ཟེར་དུས་སྐབས་སུ་ལ་བྱ་བ་བྱེད་མཁན་དེ་ལ་བྱེད་པ་པོ་ཟེར། ད་ལྟ་སྐབས་སུ་བབ་པ་བྱ་བ་ག་རེ་ཟེར་ན་བྲིས་པ་རེད་བ། བྲིས་པའི་གི་བྱ་བ་བྱེད་མཁན་དེ་སུ་རེད་འདུག་ཟེར་ན། བྲིས་པའི་བྱ་བ་བྱེད་པ་པོ་སུ་རེད་ཟེར་ན་ཡིག་མཁན་དེ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ཡིག་མཁན་བྱེད་པ་པོ་ཡིན། དེ་ནས་བྱེད་པ་དེ། བྱེད་པ་དེ་ཡང་དངོས་བསྟན་ལ་ཡོད། བྱེད་པ་ག་རེ་ཟེར་ན་སྨྱུ་གུ་ཡིན། ད་སྨྱུ་གུ་དེ་ག་རེ་ཟེར་ན་བྱེད་པ་ཡིན། འོ་འདུག་བྱས་ནས། འོ། ད་སྨྱུ་གུ་དེ་ཡི་གེ་བྲིས་པའི་གི་བྱ་བ་དེ་གི་བྱེད་པ་ཆགས་ཏེ་ཡི་གེ་འབྲི་བྱེད་དེ་ཆགས་ཏེ་ཡོད་རེད་བ། དེ་ཡིན་པ་སོང་ཙང་སྨྱུ་གུ་དེ་བྱེད་པ་ཡིན། དེ་ནས་བྱ་བའི་ཡུལ་ད་དེ་ལས་དེ། བྱེད་གཉིས་ཀ་འདི་ནང་ལ་དངོས་བསྟན་ཆགས་ཏེ་ཡོད་རེད། ད་ལས་སམ་བྱ་བའི་ཡུལ་དེ་གང་ཡིན་ཟེར་ན་ཡི་གེ་དེ་ཡིན། ཡི་གེ་དེ་གང་ཡིན་ཟེར་ན་བྱ་བའི་ཡུལ་ཡིན། འདུག་བྱས་ནས། ད་ལྟ་སྐབས་སུ་བབ་པ་བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་དེ་གང་ཡིན་ཟེར་ན་ཡི་གེ་ཡིན། འོ་ད་དེ་དང་པོ་དེ་གི་དབང་དུ་བཏང་ན་འོ་འདུག་བྱས་ནས་མདོར་ཙམ་ངོས་འཛིན་དེ་འདྲ་གནང་དགོས་ཀྱི་ཡོད་རེད། ད་དེའི་རྗེས་སུ་ཤིང་མཁན་གྱིས་སྟ་རེས་ཤིང་བཅད་ཟེར། ད་དེ་གཉིས་པོ་དེ་ང་རང་ཚོ་དམ་པ་གོང་མ་རྣམས་ཀྱི་བརྡ་སྤྲོད་བསྟན་བཅོས་ཆ་ཚང་ནང་ལ་ཡོངས་གྲགས་ཀྱི་དཔེར་བརྗོད་ཆགས་དུས་ཡོངས་གྲགས་ཀྱི་དཔེར་བརྗོད་གཉིས་དང་པོ་དེ་ལ་བཀོད་བཞག་ཡོད། དང་པོ་དེ་ལ་བྱ་བྱེད་ལས་གསུམ་གྱི་ནང་ནས་བྱ་ཟེར་བའི་བྱ་བ་དེ་ངོས་འཛིན། བྱ་བ་ག་རེ་ཟེར་ན་བཅད་ཟེར། བཅད་པ་དེ་རེད། བྱ་བ་བཅད་པ་དེ་བཞག་བཅད་པ་དེ་ག་རེ་ཟེར་ན་བྱ་བ་བཞག་ད་དེའི་རྗེས་སུ་བྱེད་ཟེར་དེ་བྱེད་པ་པོ་དང་བྱེད་པ་ག་རེ། དང་པོ་བྱེད་པ་པོ་ག་རེ་ཟེར་ན་ཤིང་མཁན་རེད། ཤིང་མཁན་དེ་ག་རེ། ད་བྱེད་པ་པོ་ཡིན། གང་ཡིན་ཟེར་ན་ཤིང་བཅད་པའི་བྱ་བ་བྱེད་མཁན་དེ་ཤིང་མཁན་ཆགས་བསྡད་ཡོད་རེད། ད་དེའི་རྗེས་སུ་བྱེད་པ། བྱེད་པ་ག་རེ་ཟེར་ན་སྟ་རེ། འོ་སྟ་རེ་དེ་ག་རེ། ཤིང་གཅོད་བྱེད་ཆགས་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་བྱེད་པ་ཡིན། ཤིང་གཅོད་པའི་གི་ལག་ཆ་དེ་ག་རེ་ཟེར་ན་སྟ་རེ་ཡིན། ཡི་གེ་བྲིས་པའི་གི་ལག་ཆ་དེ་ག་རེ་ཟེར་ན་སྨྱུ་གུ་ཡིན། ད་དེའི་རྗེས་སུ་ལས་སམ་བྱ་བའི་ཡུལ་དེ་ག་རེ་ཡིན་ཟེར་ན་ཤིང་མཁན་ཡིན། ཤིང་མཁན་དེ་ག་རེ་ཟེར་ན་བྱ་བའི་ཡུལ། སྐབས་སུ་བབ་པ་བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་དེ་ཤིང་དེ་ཡིན། ད་དེ་ཤིང་དེ་བཅད། ཤིང་དེ་བྱ་བའི་ཡུལ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་བཅད་རྒྱུ་དེ་རེད་བ། བྱ་བ་བྱ་རྒྱུ་དེ། བྱ་བ་བྱེད་མཁན་དེ་ག་རེ་སུ་རེད་ཟེར་ན་ཤིང་མཁན་ཆགས་བསྡད་རེད། ཨ་ནི་ག་རེ་བྱ་རྒྱུ་དེ་ག་རེ་ཟེར་ན་ཤིང་དེ་རེད་བ། ད་བྱ་རྒྱུ་ཟེར་དུས་ཁོ་རང་སྐབས་སུ་བབ་པ་འདི་དང་སྦྱར་ནས་བཤད་པ་ཡིན་ན་བཅད་རྒྱུ་དེ། བཅད་རྒྱུ་ག་རེ་ཟེར་ན། བཅད་རྒྱུ་དེ་ག་རེ་ཟེར་ན་ཤིང་དེ་ཆགས་བསྡད་ཡོད་རེད་བ། ཨ་ནི་གཅོད་མཁན་དེ་སུ་རེད་ཟེར་ན་ཤིང་མཁན་ཆགས་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་ཤིང་མཁན་དེ་བྱེད་པ་པོ་བཞག་ཤིང་དེ་བྱ་བའི་ཡུལ་བཞག་སྟ་རེ་དེ་ག་རེ་ཟེར་ན་ཨ་ནི་གཅོད་བྱེད་ཆགས་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་བྱེད་པ་ཡིན། འོ་འདུག་བྱས་ནས་ད་དེ་གི་བྱ་བྱེད་ལས་གསུམ་ཁ་ཐུག་ཁ་ཐུག་མདོར་ཙམ་གྱི་ངོས་འཛིན་འོ་དེ་འདྲ་བྱས། ད་དེའི་རྗེས་སུ་ནམ་རྒྱུན་ང་རང་ཚོ་ཐ་སྙད་ནང་བཞིན་ཁ་ཐུག་ཁ་ཐུག་གསུམ་པ་དེ་ལ་ཇག་པས་དངུལ་ཁང་བཅོམ། བཞི་པ་དེ་ལ་ཉེན་རྟོག་པས་ཇག་པ་བཟུང་ཟེར། ད་དེའི་སྐབས་སུ་བྱ་བྱེད་ལས་གསུམ་གྱི་ནང་གི་བྱ་བ་དེ་དང་པོ་ཁོ་རང་ནི་བྱ་བ་ངོས་འཛིན་བྱས་ཏེ་གལ་ཆེ་ཤོས་ཆགས་རེད། ཐོག་མར་ཁོ་རང་ནི་ག་རེ་ངོས་འཛིན་གནང་དགོས་རེད་ཟེར་ན་བྱ་བ་དང་པོ་ངོས་འཛིན་བྱེད་དགོས་རེད། བྱ་བ་དེ་ངོས་འཛིན་བྱས་ཚར་བའི་རྗེས་སུ་དེ་ནི་བྱེད་པ་པོ། དེ་ནི་བྱ་བའི་ཡུལ་ངོས་འཛིན་བྱེད་དགོས་རེད། དེ་ལས་སླ་པོ་ཡོད་རེད། བྱ་བ་དེ་བྱེད་མཁན་སུ་རེད་འདུག་དེ་འདི་བྱེད་པ་པོ་ཆགས་འགྲོ་གི་རེད། ཨ་ནི་བྱ་བ་དེ་བྱ་རྒྱུ་དེ་ག་རེ་རེད་འདུག་དེ་བྱ་བའི་ཡུལ་ཆགས་འགྲོ་གི་རེད་བ། དེ་ལས་སླ་པོ་ཡོད་རེད། ད་དེའི་སྐབས་སུ་བྱ་བ་དེ་ག་རེ་ཟེར་ན་བཅོམ་ཟེར་བ་དེ་རེད། བཅོམ་པའི་བྱ་བ་དེ་རེད་བ། བྱ་བ་བཅོམ་པ་རེད། བཅོམ་པའི་བྱ་བ་བཞག་ནས་བྱ་བ་བྱེད་མཁན་དེ་བྱེད་པ་པོ་དེ་སུ་རེད་ཟེར་ན་ཇག་པ་རེད། དེ་ཡིན་པ་སོང་ཙང་ཇག་པ་དེ་བྱེད་པ་པོ་ཡིན། དེ་ནས་བྱ་བའི་ཡུལ། ལས་སམ་བྱ་བའི་ཡུལ་དེ་ག་རེ་ཡིན་ཟེར་ན་དངུལ་ཁང་དེ་རེད། དངུལ་ཁང་དེ་ག་རེ་ཟེར་ན་བྱ་བའི་ཡུལ། ལས་སམ་བྱ་བའི་ཡུལ། བྱ་བྱེད་ལས་གསུམ་གྱི་ནང་གི་ལས་དེ་ཡིན། འོ་བྱ་བྱེད་ལས་གསུམ་གྱི་ནང་གི་བྱ་བ་དེ་བཅོམ་ཟེར་བ། བཅོམ་པ་དེ་ཆགས་བསྡད་ཡོད་རེད། བྱ་བྱེད་ལས་གསུམ་གྱི་ནང་གི་བྱེད་པ་པོ་དེ་ཇག་པ་ཆགས་བསྡད་ཡོད་རེད། བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་དེ་དངུལ་ཁང་ཆགས་བསྡད་ཡོད། འོ་འདུག་བྱས་ནས། ད་དེའི་ནང་ལ་བྱེད་པ་དེ་དངོས་བསྟན་ལ་ཡོད་མ་རེད། ད་བྱེད་པ་ཤུགས་བསྟན་བྱས། ད་དེའི་རྗེས་སུ་ཉེན་རྟོག་པས་ཇག་པ་བཟུང་ཟེར་དུས་དང་པོ་ཁོ་རང་ནི་ག་རེ་ངོས་འཛིན་བྱེད་དགོས་རེད་ཟེར་ན་བྱ་བ་དེ་ངོས་འཛིན་བྱེད་དགོས་རེད། དང་པོ་ཁོ་རང་ནི་འདི་ཁོ་རང་གོ་རིམ་ཡོད་པ་ནང་བཞིན་བྱས་ནས། ད་སྤྱིར་བཏང་ནི་གོ་རིམ་ཡོད་ན་འདྲ་མེད་ན་འདྲ། དང་པོ་ཁོ་རང་ནི་རྟགས་འཇུག་སྐབས་སུ་ངོས་འཛིན་བྱེད་དགོས་ཡ་དེ་བྱ་བ་དེ་རེད་བ། བརྡ་སྤྲད་བྱ་དེ་གཙོ་བོ་བྱ་བ་ཡིན་དུས་གནད་དུ་བསྣུན་དགོས་དེ་བྱ་བ་ཡིན་དུས་དང་པོ་བྱ་བ་ག་རེ་ཟེར་ན་བཟུང་བ་དེ་རེད་བ། ཇག་པ་བཟུང་བ་དེ་བྱ་བ་ཆགས་དེ་རེད། བྱ་བྱེད་ལས་གསུམ་གྱི་ནང་གི་བྱ་བ་དེ། འདིའི་རྗེས་སུ་བྱེད་པ་པོ། ཇག་པ་བཟུང་བའི་བྱ་བ་བྱེད་མཁན་དེ་སུ་རེད་ཟེར་ན་ཉེན་རྟོག་པ་རེད་བ། དེ་ཡིན་དུས་ཙང་ནས་ཉེན་རྟོག་པ་དེ་བྱེད་པ་པོ་ཆགས་དེ་རེད། བཟུང་བའི་བྱ་བ་བྱེད་པ་པོ་རེད། དེའི་རྗེས་སུ་དེ་ནི་བྱ་བའི་ཡུལ། ལས་སམ་བྱ་བའི་ཡུལ། འདི་ཇག་པ་དེ་ཆགས་དེ་རེད། ཇག་པ་དེ་ག་རེ་ཟེར་ན་ལས་སམ་བྱ་བའི་ཡུལ། སྐབས་སུ་བབ་པ། བྱ་བྱེད་ལས་གསུམ་གྱི་ནང་གི་ལས་དེ་ཆགས་དེ་རེད། གང་ཡིན་ཟེར་ན་བཟུང་རྒྱུ་དེ། སྐབས་སུ་བབ་བཟུང་རྒྱུ་དེ་ག་རེ་ཟེར་ན་ཇག་པ་རེད་བ། ད་ང་རང་ཚོ་ཕལ་སྐད་རྒྱབ་བཞག་ན་ཁ་སྐད་རྒྱབ་བཞག་ན་སྐབས་སུ་བབ་པ་བཟུང་མཁན་དེ་ག་རེ་ཟེར་ན་ཇག་པ་རེད་བ། ཨ་ནི་བཟུང་མཁན་དེ་སུ་རེད་ཟེར་ན་ཉེན་རྟོག་པ་རེད་བ། འོ་འདུག་བྱས་ནས་ཉེན་རྟོག་པ་དེ་བྱེད་པ་པོ་ཆགས་བསྡད་རེད། བཟུང་ཡ་དང་བཟུང་རྒྱུ་དེ་ཇག་པ་ཡིན་པ་སོང་ཙང་། བྱ་རྒྱུ་དེ་ཇག་པ་ཡིན་པ་སོང་ཙང་བྱ་བའི་ཡུལ་ཡིན། ད་བྱ་བ་ཁོ་རང་ག་རེ་བཟུང་བ་དེ་རེད་བ། དེ་ཡིན་ཙང་ནས་བཟུང་བ་དེ་བྱ་བ་ཡིན་ཟེར་ནས། འོ་དེ་བྱ་བྱེད་ལས་གསུམ། བྱ་བྱེད་ལས་གསུམ། འོ་འདུག་བྱས་ནས། འོ། བྱ་བྱེད་ལས་གསུམ། འོ་འདུག་བྱས་ནས་ད། འོ། འདི་ནི་ངེས་པར་དུ་མཁྱེན་པ་བྱས། འདིའི་རྗེས་སུ་དགེ་རྒན་གྱིས་སློབ་ཚན་ཁྲིད་ཟེར་དུས་དང་པོ་ཁོ་རང་ནི་བྱ་བ་ག་རེ་ཟེར་ན་ཁྲིད་པ་དེ་ཆགས་བསྡད་ཡོད་རེད། བྱེད་པ་པོ་སུ་རེད་ཟེར་ན་དགེ་རྒན་ཆགས་བསྡད་ཡོད་རེད། སློབ་ཚན་ཁྲིད་མཁན་དེ། འོ། བྱ་བའི་ཡུལ། ལས་སམ་བྱ་བའི་ཡུལ་དེ་ག་རེ་ཟེར་ན་སློབ་ཚན་ཆགས་བསྡད་ཡོད་རེད། འོ་དེ་ལས་སླ་པོ་འདུག་བ། དེ་ཡིན་པ་སོང་ཙང་འདི་ག་རེ་ཟེར་ན་བྱ། དེ་ནི་བྱེད་ལས་གསུམ། འོ་འདུག་བྱས་ནས། འོ་ཁྲིད་ཡ་དེ་ག་རེ་ཟེར་ན་སློབ་ཚན་རེད་བ། ཁྲིད་རྒྱུ་དེ་ག་རེ་ཟེར་ན་སློབ་ཚན་རེད་བ། དེ་ཡིན་པ་སོང་ཙང་སློབ་ཚན་དེ། ད་ང་རང་ཚོ་གི་བརྡ་སྤྲོད་ཀྱི་སྐད་ཆ་བཤད་ཙང་ཁྲིད་བྱ་དེ་ག་རེ་ཟེར་ན་སློབ་ཚན་ཆགས་བསྡད་རེད། དེ་ཡིན་པ་སོང་ཙང་སློབ་ཚན་དེ་ལས་སམ་བྱ་བའི་ཡུལ་ཆགས་བསྡད་ཡོད་རེད། ཁྲིད་པ་པོ་དེ་དགེ་རྒན་ཡིན་དུས་བྱེད་པ་པོ་ཆགས་བསྡད་ཡོད་རེད་བ། འོ་འདུག་བྱས་ནས་ད་དེའི་རྗེས་སུ་སློབ་ཕྲུག་གིས་དྲི་བ་དྲིས། བྱ་བ་དེ་ག་རེ་ཟེར་ན་དྲིས། དྲིས་པ་དེ་ག་རེ་བྱ་བ་བཞག་དེ་ནས་དྲིས་པའི་གི་བྱ་བ་བྱེད་པ་པོ་སུ་རེད་ཟེར་ན་སློབ་ཕྲུག་དེ་རེད་བ། དྲི་བ་དྲི་མཁན་དེ་སློབ་ཕྲུག་ཡིན་པ་སོང་ཙང་སློབ་ཕྲུག་དེ་བྱེད་པ་པོ་ཡིན། ཨ་ནི་དྲིས་པ་དེ་ག་རེ་ཡིན་ཟེར་ན་བྱ་བའི་ཡུལ་ཡིན། སྐབས་སུ་བབ་པ། དྲི་རྒྱུ་དེ་ག་རེ། དྲི་ཡ་དེ་ག་རེ་ཟེར་ན་དྲི་བ་དེ་རེད་བ། དེ་ཡིན་པ་སོང་ཙང་དྲི་བ་དེ་བྱ་བའི་ཡུལ་ཡིན། དེ་ཡིན་དུས་བྱ་བྱེད་ལས་གསུམ། བྱ་བྱེད་ལས་གསུམ། བྱ་བྱེད་ལས་གསུམ། འོ་འདུག་བྱས་ནས་ད་དེ། དཔེར་བརྗོད་འོག་མ་བཞི་པོ་གི་དབང་དུ་བཏང་ན་དེའི་ནང་ལ་བྱེད་པ་དེ་དངོས་བསྟན་དུ་ཡོད་མ་རེད། ད་བྱེད་པ་དེ་དང་པོ། མདོར་བསྟན་པ། ལས་དང་པོ་བ་རྣམས་དང་པོ་འགོ་འཛུགས་དུས་བྱེད་པ་དེ་མེད་པ་བྱས་ནས་ཁ་ཐུག་དེ་འདྲ་ཅིག་ལབ་བཞག་པ་ཡིན་ན་སྟབས་བདེ་བ་འདུག་བ། དེ་ཡིན་པ་སོང་ཙང་བྱེད་པ་དེ་བྲིས་ཡོད་མ་རེད། ད་བྱེད་པ་དེ་ཡང་མར་འོག་ནས་ད་བྱ་བྱེད་ལས་གསུམ་གྱི་ནང་གི་བྱེད་པ་པོ་དང་བྱེད་པ་རྒྱས་པར་བཤད་པ་ཟེར་བའི་སྐབས་སུ་བྱེད་པ་དེ་ཡང་ཞིབ་ཅིང་ཕྲ་བ་ནས་མར་འཆད་པར་འགྱུར་བ་ཁྱེད་རྣམ་པ་ལ་ཞུ་ཡ་ཡིན། དེ་ད་ལྟ་ད་མདོར་ཙམ་བསྟན་ཡོང་དུས་འོ་འདུག་བྱས་ནས་ད་བྱ་བྱེད་ལས་གསུམ་པོ་དེ་ངོས་འཛིན་དེ་མཁྱེན་པ་གནང་དགོས་ཀྱི་རེད།